Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་8པའི་ཚེས་7དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་9པའི་ཚེས་23གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བདེ་སྐྱིད་དང་གཞན་ཕན་བྱམས་སེམས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ། དགའ་ལྡན་ཕོ་བྲང་གི་མཚན་ཐོག་ཏུ་བཀའ་ཡིག་རྫུན་མ་ཞིག་འགྲེམས་སྤེལ་བྱས་པ་དེ་ལ་ངོ་རྒོལ་དང་གསལ་བཤད་གནང་བའི་གནས་ཚུལ་སྙིང་བསྡུས་དང་། རྒྱ་ནག་དང་ཨ་མི་རི་ཀའི་དབར་ལ་ཊིག་ཊོག་གནད་དོན་གྱི་ཐོག་ལ་རྩོད་རྙོག་འདི་ཡིས་རྒྱལ་སྤྱིའི་འཕྲུལ་ལས་རིག་རྩལ་སྤྱི་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་མེག་སི་ཀོ་ཡུལ་གྱི་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་ཡུ་ཇིན་ཌར་བེས་དང་ལྷན་དུ་བྱམས་བརྩེ་དང་བདེ་སྐྱིད་ཀྱི་བརྗོད་གཞིའི་ཐོག་ལ་གླེང་མོལ་གནང་བའི་སྐབས་དེར། མགོན་པོ་མཆོག་གིས་ནང་སེམས་ཀྱི་བདེ་སྐྱིད་གཙོ་བོ་གཙོས་པའི། དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་སྐོར་དང་ད་ག་ནང་བཞིན་མགོན་པོ་མཆོག་གང་ཉིད་ཀྱི་ཐུགས་གཤིས་དང་། ཡང་སྐུའི་ཡང་སྲིད་ཀྱི་གནད་དོན་སོགས་ཀྱི་སྐོར་ལ་གླེང་མོལ་རིམ་པ་ཞིག་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། སྤྱི་ཟླ་9པའི་ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མེག་སི་ཀོ་ཡི་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་སྐུ་ཞབས་ཡུ་ཇི་ནིའོ་དར་བེས་ལགས་དང་ལྷན་དུ་བདེ་སྐྱིད་དང་ཞལ་གྱེས་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་བཀའ་མོལ་གནང་རྒྱུའི་མཛད་རིམ་ཞིག་བསྐྱངས་གནང་མཛད་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་སེམས་ཀྱི་བདེ་སྐྱིད་ནས་དབུ་འཛུགས་ཀྱིས་ཏོག་དབྱིབས་ནད་ཡམས་དང་མགོན་པོ་གང་ཉིད་སྐུ་སྒེར་གྱི་ཐུགས་གཤིས། ཡང་སྲིད་ཀྱི་གནད་དོན་སོགས་བརྗོད་གཞི་སྣ་ཚོགས་པའི་ཐད་བཀའ་མོལ་གནང་སོང་། In case future Dalai Lama still remain no longer political responsibility. སྐུ་ཞབས་དར་བེས་ལགས་ཀྱིས་ནད་ཡམས་འདིའི་ཁྲོད་མདུན་སྐྱོད་པ་དག་དང་གཞན་ནད་མནར་ལས་རྐྱེན་པས་དཀའ་སྡུག་འཕྲད་བཞིན་ཡོད་པ་ཚོའི་དཀའ་སྡུག་ཞི་སླད་ཐུགས་སྨོན་སྐྱབས་འཇུག་ཞིག་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ནམ་ཞག་རྒྱུན་དུ་སྔ་དྲོ་སྒོམ་ཉམས་བཞེས་གནང་བའི་སྐབས། ཉིན་ལྟར་སྐར་མ་15 20འི་རིང་ནད་དེ་དང་འབྲེལ་བའི་སེམས་ཅན་ཐམས་ཅད་ཀྱི་དཀའ་སྡུག་སེལ་ནས་ཞི་བའི་སླད་ཐུགས་སྨོན་གནང་གི་ཡོད་ཀྱང་། ཐུགས་སྨོན་གནང་རྒྱུ་གཅིག་པུས་ནད་དེ་ཞི་ཐབས་མེད་དུས། ཚན་རིག་དང་སྨན་གྱི་ནུས་པའི་ཐོག་ཤུགས་མང་ཙམ་རྒྱག་དགོས་ཀྱི་རེད་ཅེས་བཀའ་གནང་སོང་། Effect from prayer, I think, limited. More important is our action. Thank you very much, Your Holiness. གཞི་རྩའི་སྐུ་ཞབས་དར་བེས་ལགས་ནི་ལྷོ་ཨ་མི་རི་ཀའི་ཡུལ་གྲུའི་ཕྱོགས་སུ་ཤུགས་རྐྱེན་ཆེ་བའི་གང་ཟག་ཅིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཞབས་དར་བེས་ལགས་དང་ཁོང་ལ་དགའ་མོས་གནང་མཁན་ཚོར། མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ངོ་སྤྲོད་དང་འབྲེལ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་དང་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་སྲུང་སྐྱོབ་བྱ་རྒྱུ་དག་ནི་བོད་མི་ས་ཡ་6ཙམ་མ་ཟད་འཛམ་གླིང་སྤྱིའི་བདེ་དོན་དང་འབྲེལ་བ་ཡོད་པ་ཞིག་ཡིན་སྐོར་ཡང་ཞིབ་ཕྲ་ངོ་སྤྲོད་གནང་སོང་། Future of Dalai Lama, you see, depend on Tibetan spiritual leaders and including Himalayan range and also, you see, Mongolia. I'm a comedian, so I would like to talk about humor because I see that you are a very joyful leader. གཞི་རྩའི་སྐུ་ཞབས་དར་བེས་ལགས་ནི་དགོད་བྲོ་བ་ཞིག་ཀྱང་ཡིན་སྟབས། ཁོང་གིས་ད་ལན་གྱི་གླེང་མོལ་གྱི་མཛད་རིམ་འདིའི་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་སྐུ་ངལ་ཆེན་པོ་འཕྲད་མྱོང་ཡོད་པའི་དབུ་ཁྲིད་ཅིག་ཡིན་ཀྱང་། དབུ་ཁྲིད་གཞན་དང་མི་འདྲ་བར་རྒྱུན་དུ་ཞལ་ཤོབ་དང་སྐུ་རྩེད་གནང་རྒྱུར་མཉེས་པོ་ཡོད་པའི་རྒྱུ་མཚན། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགེ་སློང་ཅིག་ཡིན་པའི་ཆ་ནས་གཞན་ལ་ཡིད་དབང་འཕྲོག་མྱོང་ཡོད་མེད། ༸གོང་ས་མཆོག་གི་ཡང་སྲིད་ཕེབས་ཀྱི་ཡོད་མེད་དང་ཡོད་ན་བུད་མེད་ཅིག་ཡོང་སྲིད་མིན་སོགས་ཀྱི་ཐད་དུ་ཡང་བཀའ་འདྲི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཁུའེ་དམ་པ་དེའི་མྱ་ངན་རྗེས་དྲན་གྱི་མཛད་སྒོའི་ཐོག་ལ་ཨ་མི་རི་ཀ་དང་ཉི་ཧོང་གི་ཕྱི་འབྲེལ་མི་སྣ་ཁག་ཅིག་ཕེབས་ཞུགས་གནང་ཡོད་པ་དང་། དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་མཛད་པ་འདིའི་ནང་ལ། སྲིད་འཛིན་དམ་པ་ལི་ཏང་ཁུའེ་ནི་ཐའེ་ཝན་གྱི་དམངས་གཙོ་དང་རང་དབང་། ཐའེ་ཝན་གྱི་རིག་གཞུང་བཅས་གཅེས་འཛིན་གནང་མཁན་ཞིག་རེད་ཅེས་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་9པའི་ཚེས་18གཟའ་པ་སངས་ཀྱི་ཉིན་མོ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཁུའེ་དམ་པ་དེ་ལ་མྱ་ངན་གུས་འདུད་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་སྟེ། དབུ་ཁྲིད་དམ་པ་དེ་ཡིས་དམངས་གཙོ་དང་རང་དབང་གི་དོན་དུ་མཛད་རྗེས་ཁག་ལ་རྗེས་དྲན་ཞུས་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་དམ་པ་ལི་ཏང་ཁུའེ་གི་དགོངས་རྫོགས་མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་ཨ་མི་རི་ཀ་དང་ཉི་ཧོང་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཁག་ཕེབས་ཡོད་པ་དང་། དེ་བཞིན་མཛད་རིམ་གྱི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་དམ་པ་ལི་ཏང་ཁུའེ་ལ་རྗེས་དྲན་གུས་འདུད་ཀྱི་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཁུའེ་དམ་པ་དེའི་རྗེས་དྲན་མཛད་སྒོར་ཨ་མི་རི་ཀའི་གཞུང་གི་སྐུ་ཚབ་ལ་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་སྐུ་ཞབས་ཁིད་ཁྲ་ཆ་དང་དེ་མིན་གྱི་གཞུང་འབྲེལ་མི་སྣ་ཁག་ཅིག་ཕེབས་ཡོད་པ་འདི་ནི་ 1979ལོ་ནས་བཟུང་ཐའེ་ཝན་གྱི་ནང་ལ་ཨ་མི་རི་ཀའི་གཞུང་གི་མཐོ་རིམ་མི་སྣའི་གཟིགས་སྐོར་ཐེངས་དང་པོ་དེ་ཆགས་ཡོད་པ་རེད། ཡང་མཛད་སྒོའི་ཐོག་ལ་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཡོ་ཤི་རོ་མོ་རི་མཆོག་གིས་སྲིད་བློན་གསར་པ་ཡོ་ཤི་ཧི་ཏེ་སུ་ག་མཆོག་གི་སྐུ་ཚབ་གནང་སྟེ་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། དེ་ནས་རྗེས་དྲན་མཛད་སྒོ་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་གྱི་ཐོག་ནས་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། Late Li Denghui. སྲིད་འཛིན་དམ་པ་ལི་ཏང་ཀུའ་ནི་ངོས་ཀྱི་ཉེ་གྲོགས་ཤིག་ཡིན། ཁོང་ནི་ཐའེ་ཝན་གྱི་ནང་ལ་དམངས་གཙོ་དང་རང་དབང་གི་དོན་དུ་མཛད་ཁུར་ཆེ་བཞེས་གནང་མཁན་ཞིག་དང་། ཐའེ་ཝན་གྱི་རིག་གཞུང་དང་རང་དབང་གཅེས་འཛིན་གནང་མཁན་དབུ་ཁྲིད་ཞིག་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཀུའ་ཉེ་ཆར་དགུང་གྲངས་97གྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པ་དང་། ཐའེ་ཝན་འདི་བཞིན་དམངས་གཙོ་དང་རང་དབང་ལྡན་པའི་ཆབ་སྲིད་ལམ་ལུགས་ཤིག་གི་ཕྱོགས་སུ་སྣེ་ཁྲིད་དང་། ཐའེ་ཝན་གྱི་རྒྱལ་སྲིད་མངའ་དབང་གི་དོན་དུ་འཐབ་རྩོད་གནང་མཁན་དབུ་ཁྲིད་རླབས་ཆེན་ཞིག་གི་ཚུལ་དུ་ད་རེས་མི་མང་གིས་རྗེས་དྲན་གུས་འདུད་ཞུས་གནང་གི་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཡིང་ཝེན་གྱིས་སྲིད་འཛིན་དམ་པ་ལི་ཏང་ཀུའ་ཡིས་ཐའེ་ཝན་གྱི་ནང་ལ་དམངས་གཙོའི་རྨང་གཞི་སྲ་བརྟན་ཞིག་བཙུགས་གནང་ཡོད་ཅེས་རྗེས་དྲན་ཞུས་ཡོད་པ་རེད། སྲིད་འཛིན་ཙའེ་ཡིང་ཝེན་གྱིས་གསུངས་དོན། 李前总统为台湾的民主化。 ཐའེ་ཝན་མི་མང་གིས་ཐའེ་ཝན་རང་ཉིད་ཀྱི་ངོ་བོ་ངེས་གཏན་ནན་བརྗོད་དང་། དམངས་གཙོའི་ལམ་ལུགས་དང་དེ་བཞིན་རང་དབང་བཅས་གཅེས་འཛིན་བྱས་ཏེ། ཐའེ་ཝན་གྱི་མ་འོངས་མདུན་ལམ་བསྐྱར་གསོ་བྱེད་རྒྱུར་སྲིད་འཛིན་དམ་པ་ལི་ཏང་ཀུའ་གི་མཛད་རྗེས་དེ་དག་རྒྱུན་འཁྱོངས་བྱེད་རྒྱུའི་ལས་འགན་ཆེན་པོ་ཞིག་ཡོད་ཅེས་དྲན་སྐུལ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐྱར་དུ་གསུང་འཕྲིན་གྱི་ནང་ལ། Now he is no longer here. ངོས་རང་ཁོང་གི་ཉེ་གྲོགས་ཤིག་དང་ནང་པ་ཞིག་ཡིན་པའི་ཚུལ་དུ་སྐྱེ་བ་སྔ་ཕྱིར་ཡིད་ཆེས་བྱེད་ཀྱི་ཡོད། ཁོང་ནི་ཐའེ་ཝན་གྱི་ནང་ལ་བསྐྱར་དུ་སྐུ་འཁྲུངས་ནས། ཁོང་གིས་དམངས་གཙོ་དང་རང་དབང་གི་དོན་དུ་མཛད་རྗེས་ཀྱི་རླབས་ཆེན་དགོངས་བཞེད་དེ་དག་ཐའེ་ཝན་གྱི་ནང་ལ་རྒྱུན་མཐུད་གནས་ཀྱི་རེད། In Taiwan. འོན་ཀྱང་རྒྱ་ནག་གཞུང་གིས་ད་རེས་ཨ་མི་རི་ཀའི་མཐོ་རིམ་ཕྱི་འབྲེལ་མི་སྣ་ཞིག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་འདི་ནི་སྲིད་དོན་གྱི་འཁོན་འཁྲུག་སློང་རྐྱེན་ཞིག་ཡིན་པའི་སྐྱོན་བརྗོད་བྱས་ཏེ། རྒྱ་ནག་གིས་ཨ་མི་རི་ཀ་ལ་འོས་འཚམ་གྱི་བརྡ་ལན་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། 中方历来坚决反对任何形式的北台官方往来。 ཨ་མི་རི་ཀ་དང་ཐའེ་ཝན་གྱི་དབར་ལ་གཞུང་འབྲེལ་གྱི་འབྲེལ་བའི་ངོ་བོ་གང་འདྲ་ཞིག་ལ་ཡང་རྒྱ་ནག་གིས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ཨ་མི་རི་ཀས་ཉེ་ཆར་ཐའེ་ཝན་གྱི་ནང་ལ་སྐུ་ཚབ་མི་སྣ་ཆེད་གཏོང་བྱས་པ་འདི་ནི་རྒྱ་ནག་གཅིག་གི་རྩ་དོན་འདི་ལ་ཕྱོགས་འགལ་ཚབས་ཆེན་ཞིག་རེད་ཅེས་བརྗོད་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་དགའ་ལྡན་ཕོ་བྲང་ཡིག་ཚང་གི་ལས་ཤོག་དང་སྦུག་ཐམ་རྫུན་བཟོས་ཀྱིས་༸གོང་ས་མཆོག་གི་བཀའ་ཡིག་རྫུན་མ་ཞིག་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་འགྲེམས་སྤེལ་བྱས་པ་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་གསུངས་ཏེ། གནས་ཚུལ་འདིའི་རིགས་ཀྱི་ཐོག་ལ་བོད་མི་ཚང་མས་དོགས་ཟོན་ནན་གཟབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ད་རིང་ང་དེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་ལམ་སྤྱི་ཚོགས་དྲ་རྒྱའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་ལས་ཤོག་བཅས་བེད་སྤྱོད་བྱས་ཏེ། འོས་བསྡུ་དང་འབྲེལ་བའི་ཡིག་སྒམ་ཞིག་བཀྲམ་འདུག་པ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་གསུངས་འདུག། དེ་ཡང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། འོས་བསྡུ་འོས་བསྡུ་རེད། འདི་ནང་སོ་སོ་རྒྱབ་སྐྱོར་བྱེད་མཁན་སུ་ཡོད་པ་ཡིན་ནའི་ཡང་སོ་སོ་འོས་མི་ལ་བསྔགས་བརྗོད་ག་ཚོད་གནང་བ་ཡིན་ནའི་འགྲིག་གི་རེད། ཨ་ནི་གཞན་འོས་མི་ལ་སྐྱོན་བརྗོད་བྱས་ཏེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལར་ནས་ཨ་ནི་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡ་འདི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་རེད། ཧ་ལས་པའི་བཟང་སྤྱོད་དང་འགལ་བ་རེད་པ། ཨ་ནི་དངོས་གནས་རང་ཨ་ནི་སྡིག་པ་བསགས་དགོས་ཡ་ཚབས་ཆེན་ཞེ་དྲག་རེད། དེ་རྩ་བ་ནས་མ་གནང་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་མུ་མཐུད་གསུངས་དོན་ལ། རྒྱ་གར་གྱི་བདེ་འཇགས་ཉེན་རྟོག་པ་ཚོས་ར་ཇིབ་ཤར་མ་ཟེར་བའི་རྒྱ་གར་གྱི་གསར་འགོད་པ་གཅིག་གིས་རྒྱ་ནག་གིས་སོ་ཉུལ་བྱས་པའི་ནག་ཉེས་འོག་འཛིན་བཟུང་བྱས་འདུག་པ་དང་། གསར་འགོད་པ་དེ་ཡིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་པ་བཙན་བྱོལ་བ་དང་འབྲེལ་བ་ཡོད་པའི་དེ་སྔོན་རྩོམ་ཡིག་འགའ་ཞིག་བྲིས་ཡོད་པ་དང་། འོས་བསྡུའི་སྐབས་སུ་ཡང་རྒྱ་ནག་གིས་སིམ་འཛུལ་བྱས་ཏེ་དབྱེན་སྦྱོར་དཀྲུག་ཤིང་རིགས་བྱེད་སྲིད་པས་བོད་མི་ཚོས་སྤྱང་གྲུང་དོད་པོ་བྱེད་དགོས་པའི་སྐུལ་མ་གནང་འདུག། རྒྱ་གར་གྱི་གསར་འགོད་པ་གཅིག་ལ་དངུལ་སྤྲད་བྱས་ཨ་ནི་གོང་ས་མཆོག་དང་འབྲེལ་བའི་ཐོག་ནས་གནས་ཚུལ་འདི་འདྲ་ཆེན་པོ་བཤད་ཐུབ་ཀྱི་ཡོད་ན་རེད། ད་བཤད་ཀྱི་ཡོད་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་བོད་པ་ཚོ་བེད་སྤྱོད་བཏང་བྱས་རྫུན་གཏམ་དང་དཀྲོག་གཏམ་སྤེལ་གྱི་ཡོད་པ་འདི་ངོས་འཛིན་དགོས་ཀྱི་རེད། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་གི་བདེ་འཇགས་ཉེན་རྟོག་པ་ཞིག་གིས་རྒྱ་ནག་གི་ཆེད་དུ་གསང་ཉུལ་བྱས་ཡོད་པའི་ནག་ཉེས་ཀྱི་འོག་ལ་འཛིན་བཟུང་བྱས་ཡོད་པ་དང་། ཉེན་རྟོག་པ་དེ་བོད་པ་ཞིག་ཡིན་པའི་སྐོར་ལ་གནས་ཚུལ་རིམ་པ་ཞིག་ཐོན་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་ལས་བྱེད་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། དེ་ཡང་ཉེ་དུས་ཨ་མི་རི་ཀ་དང་རྒྱ་གར་སོགས་འཛམ་གླིང་གང་ས་ནས་རྒྱ་ནག་གི་གསང་ཉུལ་བ་འཛིན་བཟུང་བྱེད་བཞིན་པའི་སྐབས་འདིར། སྤྱི་ཟླ་9པའི་ཚེས་21རེས་གཟའ་ཟླ་བའི་ཉིན་ལ་ཨ་རི་ནིའུ་ཡོག་གྲོང་ཁྱེར་ནང་དུ་ཉེན་རྟོག་མི་སྣ་ཞིག་གིས་ས་གནས་ཀྱི་བོད་པ་ཚོ་ཡི་གནས་ཚུལ་རྒྱ་མིའི་གཞུང་ཚབ་ཁང་ལ་མཁོ་སྤྲོད་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་དང་། ད་ལྟ་ཁྲིམས་ཁང་ནས་དེ་ཡི་སྐོར་ལ་ཞིབ་བཤེར་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ཁྲིམས་ཁང་གི་ཞུ་གཏུག་ཡི་གེ་ལས་འཁོད་པ་ལྟར་ན། ད་ལྟ་ལོ་33ཡིན་ཞིང་མིང་ལ་པད་མ་དར་རྒྱས་ཟེར་བའི་ཉེན་རྟོག་པ་དེ་ཡི་སྐྱེས་ཡུལ་ནི་ད་ལྟའི་རྒྱ་ནག་གིས་བགོ་བཤའ་བརྒྱབ་པའི་བོད་རང་སྐྱོང་ལྗོངས་ཁོངས་སུ་ཡིན་པ་དང་། དང་ཐོག་གདན་ཞུ་སློབ་གཉེར་བའི་ཐོངས་མཆན་ཐོག་ནས་ཨ་རི་ལ་འབྱོར་ཡོད་པ་དང་། དེ་ཡི་རྗེས་བོད་པའི་མིང་ཐོག་ནས་ཨ་རིའི་ནང་ཆབ་སྲིད་སྐྱབས་བཅོལ་ཞུས་ཏེ། མཐར་ཨ་རིའི་མི་སེར་ཆགས་པ་དང་། ད་བར་དུ་ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་ས་གནས་ལ་སྤྱི་ཚོགས་འབྲེལ་མཐུད་བྱེད་མཁན་གྱི་ཉེན་རྟོག་པའི་ལས་ཀ་བྱས་འདུག་དེ་ཡང་རེས་གཟའ་ཟླ་བའི་ཉིན་སྤེལ་བའི་ཞུ་གཏུག་ཡི་གེའི་ནང་འཁོད་གསལ། པད་མ་དར་རྒྱས་ཀྱིས་2014ལོ་ནས་ད་བར་དུ་ཉུང་མཐའ་ཡང་ནིའུ་ཡོག་གི་བཅའ་སྡོད་རྒྱ་མིའི་གཞུང་ཚབ་མི་སྣ་གཉིས་དང་འབྲེལ་བ་ཐེངས་མ་100ལྷག་བྱས་ཡོད་པ་དང་། དེ་ཡི་ནང་གི་མི་སྣ་གཅིག་ནི་རྒྱ་ནག་དམར་ཤོག་འཐབ་ཕྱོགས་གཅིག་གྱུར་སྡེ་ཚན་འོག་གི་བོད་ལྗོངས་རིག་གནས་འཕེལ་རྒྱས་ལྷན་ཚོགས་ཞེས་པའི་ལས་བྱེད་ཅིག་རེད་འདུག་པད་མ་དར་རྒྱས་ཀྱིས་2014ལོ་ནས་བཟུང་ནིའུ་ཡོག་གྲོང་ཁྱེར་གྱི་བོད་པ་ཚོའི་འགྲོ་འདུག་སྤྱོད་གསུམ་དང་། ལྷག་པར་དུ་བོད་མི་ཚོའི་ལས་འགུལ་ཁག་གི་གནས་ཚུལ་མྱུལ་ཞིབ་བྱས་ཏེ། རྒྱ་ནག་གི་གཞུང་ཚབ་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་འདུག་དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ནས་གནད་དོན་དེའི་སྐོར་ལ་གསུངས་གསལ། སྤྱིར་བཏང་ད་བོད་པ་ཅིག་གི་ནང་ནས་དེ་འདྲ་ཅིག་ཐོན་ཡོང་དུས་ཁོ་ཐོབ་ལ་ཡ་ཅིག་བློ་འཚབ་འདྲ་པོ་དང་ཅིག་དེ་འདྲའི་ག་འདྲ་ཡིན་ན་བསམ་ཡ་འདྲ་པོ་ཞིག་རེད་དེ། ཡིན་ན་ཡང་ཏན་ཏན་ང་ནི་དགའ་པོ་རང་བྱུང་། ཁོ་གང་ལྟར་ད་ང་ཚོས་བསམ་བསྡད་པ་དང་རྒྱ་ནག་གཞུང་གིས་བྱས་བསྡད་པ་དེ་ཚོ་ད་གང་ལྟར་དུ་ཐོན་ཡོང་བྱས་གང་ལྟར་ར་སྤྲོད་ནི་མ་སོང་ན་ཕེབས་ཡོང་གི་རེད་བ། ཡང་སྤྱི་ཟླ་9པའི་ཚེས་22རེས་གཟའ་མིག་དམར་ཉིན་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་གནད་དོན་དེའི་སྐོར་ལ་ལན་འདེབས་བྱས་ཚུལ། 美方的有关的指控纯属捏造。 ཨ་རིའི་བྱེད་སྟངས་དེ་ནི་མ་ཉེས་ཁ་གཡོག་བྱས་པ་ཁོ་ན་རེད། ཞུ་གཏུག་ཡི་གེ་ཞེས་པ་དེ་ཡི་ནང་དུ་ཡིན་སྲིད་པ་དང་འདྲ་པོ་འདུག་སོགས་ཚིག་ཐག་མ་ཆོད་པའི་སྐད་ཆ་ཡིས་ཁེངས་བསྡད་ཡོད་པ་ཞིག་རེད། ཨ་རིའི་ཕྱོགས་ནས་ཨ་རི་ལ་བཅའ་སྡོད་རྒྱ་མིའི་གཞུང་ཚབ་ལས་ཁུངས་དང་གཞུང་ཚབ་མི་སྣ་ཚོ་ལ་ནག་པོ་བཟོ་བའི་བྱེད་སྟངས་དེ་ལམ་ལྷོང་ཡོང་རྒྱུ་མ་རེད་ཅེས་བརྗོད་འདུག 不会得逞。 ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཊིག་ཊོག་གི་དྲ་བརྙན་བཀོལ་ཆས་ཀྱི་གནད་དོན་འདིའི་ཐོག་ལ་རྩོད་རྙོག་བྱུང་བཞིན་པ་འདི་ཡིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འཕྲུལ་ལས་ལག་རྩལ་བཟོ་ལས་ཀྱི་ཚོང་འབྲེལ་སྤྱི་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་བསམ་ཞིབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ཉེ་ཆར་ཟླ་བ་ཁ་ཤས་ཀྱི་དུས་རིང་འདི་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཊིག་ཊོག་དྲ་བརྙན་བཀོལ་ཆས་ཀྱི་གནད་དོན་གྱི་ཐོག་ལ་འཐབ་རྩོད་ཀྱི་གནས་ཚུལ་འདིར་འཛམ་གླིང་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་རྒྱ་ནག་གི་ཁ་པར་བརྡ་འཕྲིན་བཟོ་ཚོང་ལས་ཁང་ཆེ་གྲས་ཧྭ་ཝེ་གི་ཐོག་ལ་དམ་དྲག་མུ་མཐུད་གནང་བཞིན་དུ། ཉེ་ཆར་ཟླ་བ་འདིའི་ནང་ལ་ཨ་མི་རི་ཀའི་གཞུང་གིས་ཚོང་དོན་སྒྲིག་ཁྲིམས་གསར་པ་ཁག་ཅིག་བཀོད་འདོམས་གནང་བ་དེ་ཡིས་ཧྭ་ཝེ་གི་བཟོ་ཚོང་ལས་ཁང་གཞན་ཁག་ནས་གློག་ཀླད་འཕྲུལ་ཆས་སོགས་ཉོ་སྒྲུབ་བྱེད་རྒྱུར་དཀའ་ངལ་ཆེ་རུ་ཕྱིན་ཡོད་པ་རེད། དེ་བཞིན་ཨ་མི་རི་ཀ་དང་རྒྱ་ནག་གིས་བརྡ་འཕྲིན་འཕྲུལ་ཆས་བཟོ་ལས་ཀྱི་གཞི་ཡུལ་རྒྱ་ཆེའི་ནང་ལ་ཕན་ཚུན་འགྲན་བསྡུར་དང་འཐབ་རྩོད་བྱེད་བཞིན་པའི་གནས་སྟངས་འདི་ལ། འཛམ་གླིང་ཡོངས་ཁྱབ་ཀྱི་བཟོ་ཚོང་ལས་ཁང་གཞན་ཁག་གིས་དོ་སྣང་ཆེན་པོ་བྱེད་བཞིན་དུ། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འཐབ་རྩོད་འདི་ཡིས་བཟོ་ཚོང་ལས་ཁང་སྤྱི་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། བརྡ་འཕྲིན་འཕྲུལ་ལས་ལག་རྩལ་དང་གསར་གཏོད་བསྟི་གནས་ཁང་གི་འགོ་འཛིན་རོབ་ཨེཊ་ཀིན་སན་གྱིས་བརྗོད་དོན་བྱས་ན། ཨ་མི་རི་ཀའི་གཞུང་གིས་ཊིག་ཊོག་ལྟ་བུའི་ཐོག་ལ་ཉེས་ཆད་བཀོད་འདོམས་གནང་བའི་རྐྱེན་གྱིས་མཐའ་མ་འཛམ་གླིང་གི་བཟོ་ཚོང་ལས་ཁང་སྤྱི་བྱིངས་ཀྱིས་འཛམ་གླིང་གི་ཚོང་ར་ཆེ་ཤོས་གཉིས་ཀྱི་ནང་ལ་གཅིག་ལ་གདམ་ག་བྱེད་དགོས་ཆགས་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། Going forward, this makes གནས་ཚུལ་འདིའི་མཇུག་འབྲས་སུ་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཁག་གིས་ཨ་མི་རི་ཀ་ལ་ཚོང་འབྲེལ་བྱེད་རྒྱུར་ཐེ་ཚོམ་བྱེད་དགོས་རྐྱེན་ཞིག་ཆགས་པ་ཡིན་ན། ངའི་བསམ་ཚུལ་བྱས་ན་འདི་ནི་ཉེན་ཁ་ཆེན་པོ་ཞིག་རེད། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་འདི་ལ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གིས་རྒྱལ་ནང་ཚོང་རའི་ནང་ལ་ཨ་མི་རི་ཀར་ཚོང་འབྲེལ་གྱི་གོ་སྐབས་འདྲ་མཉམ་ཞིག་སྤྲོད་ཀྱི་མེད་པའི་སྐྱོན་འཛུགས་གནང་ཡོད་པ་རེད། འོན་ཀྱང་ད་ཆ་ཨ་མི་རི་ཀས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཅིག་ཨ་མི་རི་ཀའི་ཚོང་རའི་ནང་ནས་ཕྱིར་འབུད་གཏོང་བཞིན་པ་འདིར་ཕྱོགས་མང་པོ་ཞིག་གིས་ཡ་མཚན་སྐྱེ་གི་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ཁེ་ལི་ཧྥོར་ནི་ཡའི་ནང་ལ་ཨེ་ཤི་ཡའི་སྡེ་ཚོགས་ཀྱི་མཐའ་མཚམས་འཕྲུལ་ལས་རིག་རྩལ་ཉམས་ཞིབ་ཁང་གི་གཙོ་འཛིན་ཧེ་ཐར་ཨེ་ཝན་སི་གིས་བརྗོད་དོན། འཕྲུལ་ལས་ལག་རྩལ་གྱི་ཐོག་ལ་འདི་ལྟ་བུའི་སྟངས་འཛིན་ནམ་ཡང་ན་རྒྱལ་གཅེས་རིང་ལུགས་ཀྱི་ཤུགས་རྐྱེན་འདི་འདྲ་ཞིག་ད་བར་ཨ་མི་རི་ཀའི་ཕྱོགས་ནས་བྱུང་མྱོང་མེད་པ་ཞིག་ཡིན་པར་བརྟེན། ད་ལྟའི་དམ་དྲག་གི་གནས་སྟངས་འདི་ཡིས་འབྱུང་འགྱུར་ཨ་མི་རི་ཀའི་དཔལ་འབྱོར་ཚོང་ལས་ཀྱི་ནང་ལ་ཚོང་འབྲེལ་བྱེད་འདོད་ཡོད་པའི་རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་འགོག་རྐྱེན་ཇེ་ཆེར་འགྲོ་སྲིད་པའི་སྔོན་བརྡ་ཞིག་ཀྱང་ཡིན་སྲིད་པ་རེད། སི་ཊན་ཧྥོར་གཙུག་ལག་སློབ་གྲྭའི་འཕྲུལ་ལས་ལག་རྩལ་ལས་གཞིའི་འགོ་འཛིན་ཨན་ཌྲུ་གྷྲོ་ཌེག་གིས་བརྗོད་དོན། What is an appropriate role for the ཨ་མི་རི་ཀའི་ཚོང་དོན་སྲིད་ཇུས་བཀོད་སྒྲིག་འགན་འཛིན་པ་ཚོས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ཤུགས་རྐྱེན་དང་རྒྱ་ཁྱོན་ལ་ཚོད་འཛིན་བྱེད་རྒྱུར་ཐབས་ལམ་གཅིག་ཡོད་པ་དེ་ནི་འཕྲུལ་ལས་ལག་རྩལ་གྱི་ནང་ལ་ཨ་མི་རི་ཀ་རང་ཉིད་ཀྱི་ཡར་ཐོན་གྱི་གནས་བབ་དེ་རྒྱུན་འཛིན་བྱེད་རྒྱུར། ཚན་རིག་གི་ཉམས་ཞིབ་དང་འཛུགས་སྐྲུན་ལས་གཞིའི་ཐོག་ལ་མ་དངུལ་འགྲོ་གྲོན་རྒྱ་ཆེ་རུ་གཏོང་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། ཨན་ཌྲུ་གྷྲོ་ཌེག་གིས་བསྐྱར་དུ་གསུངས་དོན། You know, in a horse race, you can either outrun དཔེར་ན་རྟ་རྒྱུག་གི་སྐབས་སུ་འགྲན་བསྡུར་གྱི་ནང་ལ་རྒྱལ་ཁ་ཐོབ་པ་བྱེད་རྒྱུར་རྟ་ལ་གྲ་སྒྲིག་བྱེད་དགོས་པ་ལྟར། ང་ཚོས་མ་འོངས་པའི་ཆེད་དུ་གཞུང་གི་སྒྲིག་གཞི་གཏན་འབེབས་དང་འཕྲུལ་ལས་ལག་རྩལ་གྱི་ནང་ལ་ཚན་རིག་གི་ཉམས་ཞིབ་བྱ་རྒྱུ་སོགས་ཀྱི་གནས་སྟངས་དང་མཐུན་པའི་སྲིད་ཇུས་གཏན་འབེབས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་རྒྱ་ནག་དེ་བཞིན་འཕྲུལ་ལས་ལག་རྩལ་གྱི་ནང་ལ་མུ་མཐུད་ནས་སྟོབས་ཤུགས་ཇེ་ཆེར་འགྲོ་ངེས་ཡིན་པར་བརྟེན། མ་འོངས་པར་བཟོ་ཚོང་ལས་རིགས་ཆེ་ཁག་གི་ནང་ལ་ཨ་མི་རི་ཀ་དང་མཉམ་དུ་ཁ་གཏད་གདོང་གཏུག་གི་གནས་སྟངས་ཤིག་ཆགས་སྲིད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ནས་ལོ་ངོ་75་འཁོར་བའི་དུས་དྲན་དང་ད་ག་ནང་བཞིན་རྒྱས་འཛོམས་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་ཨོ་གུ་ཏྲེས་མཆོག་གིས། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ཏོག་དབྱིབས་ནད་རིམས་འདི་དང་དེ་མིན་གྱི་དཀའ་རྙོག་གནད་དོན་འདི་དག་གིས། རྒྱལ་སྤྱིའི་ཡུལ་ཁག་ཚང་མས་མཐུན་སྒྲིལ་གོང་བུ་གཅིག་སྒྲིལ་བྱེད་དགོས་པའི་ཛ་དྲག་གི་དྲན་སྐུལ་ཞིག་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་རུ། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་སྤྱི་ལོ་1945་ལོའི་སྤྱི་ཟླ་6་པར་གཏན་ལ་ཕབ་པ་རེད་འདུག་དེའི་དམིགས་ཡུལ་ནི་འཛམ་གླིང་དམག་ཆེན་གཉིས་པར་བྱུང་པའི་དྲག་རྩུབ་འཛམ་གླིང་ནང་བསྐྱར་དུ་མི་ཡོང་བའི་ཆེད་དུ། རྒྱལ་སྤྱིའི་རྩོད་རྙོག་རྣམས་ཞི་བའི་སྒོ་ནས་སེལ་ཆེད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་དེ་བཙུགས་པ་རེད་འདུག་གཟའ་ཟླ་བའི་ཉིན་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཨོ་གུ་ཊ་རེས་ཀྱིས་ཚོགས་པ་བཙུགས་ཏེ་ལོ་ངོ་75འི་དུས་དྲན་འཁོར་བའི་སྐབས་ལ། རྒྱལ་སྤྱིའི་ནང་དཀའ་ངལ་འདྲ་མིན་འཕྲད་བཞིན་པ་རེད་ཅེས་གསུངས་འདུག And the COVID-19 pandemic ཁོ་བིད་19་ནད་ཡམས་ཀྱིས་འཛམ་གླིང་གི་སྐྱོན་གནད་གསལ་པོ་བཟོས་ཡོད། ང་ཚོས་མཉམ་དུ་མ་གཏོགས་དཀའ་ངལ་སེལ་ཐབས་མེད་པ་ཡིན། དེ་རིང་ཁ་སང་ང་ཚོར་རྒྱལ་ཁབ་ཕྱོགས་མང་པོ་ལས་བྱུང་པའི་དཀའ་ངལ་མང་དྲགས་ཡོད་པ་དང་། རྒྱལ་ཁབ་ཕྱོགས་མང་པོ་ལས་ཐབས་ལམ་ཉུང་དྲགས་ནས་བསྡད་ཡོད་ཅེས་གསུངས་འདུག་ཉེ་ཆར་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ནས་བཏོན་པའི་ནད་ཡམས་ཀྱི་གྲངས་ཐོ་ལྟར་ན། འཛམ་གླིང་ནང་བརྟག་དཔྱད་ཀྱིས་ར་འཕྲོད་བྱུང་པའི་ནད་པ་ས་ཡ་31་བརྒལ་ཡོད་པ་དང་། མི་འབུམ་དགུ་དང་ཁྲི་དྲུག་ལྷག་འདས་གྲོངས་ཕྱིན་ཚར་བ་རེད། དྲུང་ཆེ་གུ་ཊ་རེས་ཀྱིས་རྒྱལ་ཚོགས་ཀྱི་བཀྲེས་ལྟོགས་དང་དབུལ་ཕོངས་ན་ཚ་ཉུང་དུ་བཏང་པ་དང་། རྩོད་རྙོག་དང་གོད་ཆག་ནང་ལྷུང་པའི་མི་ས་ཡ་མང་པོར་རོགས་རམ་བྱས་པ་བཅས་དང་། གཞན་ཡང་མ་འོངས་པར་གདོང་ལེན་བྱེད་དགོས་པའི་དཀའ་ངལ་སྐོར་ལ་གསུངས་འདུག Climate calamity looms. གནམ་གཤིས་ཀྱི་གོད་ཆག་འཕྲད་ལ་ཉེ་བ། སྐྱེ་དངོས་སྣ་འཛོམས་ཉམས་ཆག་འགྲོ་བཞིན་པ། བཀྲེས་ལྟོགས་མང་དུ་འགྲོ་བཞིན་པ། སྡང་སེམས་ཁྱབ་བཞིན་པ། ཡུལ་བབ་ཆབ་སྲིད་ཀྱི་དངངས་འཚབ་ཆེ་རུ་འགྲོ་བཞིན་པ་རེད། Tensions are escalating. མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འཛོམས་ཐོག་འཛམ་གླིང་གི་འགོ་ཁྲིད་རྣམས་མཇལ་འཕྲད་གནང་བ་བརྒྱུད། དུས་དྲན་སྲུང་བརྩི་ཞུ་རྒྱུའི་འཆར་གཞི་ཡོད་ཀྱང་། ནད་ཡམས་རྐྱེན་གྱིས་འདི་ལོའི་ཚོགས་ཆེན་གྱི་འདུ་འཛོམས་དེ་འགོ་ཁྲིད་ཚོས་གཏམ་བཤད་ཀྱི་བརྙན་པར་བཏང་སྟེ་དྲ་རྒྱའི་བརྒྱུད་ནས་འཚོགས་བཞིན་པ་རེད། རྒྱལ་ཚོགས་ཀྱི་ཚོགས་ཁང་ནང་ལ་རྒྱལ་ཁབ་རེ་རེའི་སྐུ་ཚབ་རེ་རེ་མ་གཏོགས་ཡོང་མི་ཆོག་པ་བཟོས་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཡོད་པར་བརྟེན། ཨ་རི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྣེ་ལེན་རྒྱལ་ཁབ་ཆགས་ཀྱི་ཡོད་པ་དང་། རྒྱལ་ཚོགས་ཀྱི་ལས་དོན་ལ་མ་དངུལ་བཏང་མཁན་རྒྱལ་ཁབ་གཙོ་བོ་དེ་ཆགས་ཡོད། སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་གླིང་རྒྱལ་ཚོགས་ལ་སྐྱོན་བརྗོད་གནང་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ལས་དོན་གཞན་གྱི་ཆེད་དུ་ཨ་མི་རི་ཀའི་གཞུང་གིས་མ་དངུལ་བཅད་རྒྱུའི་འཆར་གཞི་ཡོད་པ་རེད། The 75th anniversary of the རྒྱལ་ཚོགས་བཙུགས་ནས་ལོ་ངོ་75འི་དུས་དྲན་སྐབས་སུ་སྒྲིག་འཛུགས་ཀྱི་སྟོབས་ཤུགས་དང་ཞན་ཆ་གང་ཡིན་དྲི་བ་གཏོང་བའི་དུས་ཚོད་ཤར་བ་རེད། ལམ་ལྷོང་མ་བྱུང་པའི་ལས་དོན་རྣམས་བསྐྱར་ཞིབ་བྱ་རྒྱུ་དང་སློབ་གསོ་ལེན་དགོས་པ་དང་། གྲུབ་འབྲས་སོན་པའི་ལས་དོན་ལ་དགའ་སྟོན་ཞུ་དགོས། རྒྱལ་ཚོགས་ནས་ཨ་མི་རི་ཀར་ཕྱིར་འཐེན་བྱས་པའི་མཚམས་སུ། རྒྱ་ནག་གིས་སྟོང་ཆ་དེ་སྐོང་ཐབས་བྱས་ཤིང་། རྒྱ་ནག་གིས་མུ་མཐུད་དུ་རྒྱལ་ཁབ་ཕྱོགས་མང་པོ་མཉམ་འབྲེལ་གྱི་ཐབས་ལམ་འཚོལ་ཕྱོགས་ལ་རྗེས་འབྲང་བྱེད་རྒྱུ་ཡིན། བསྐྱར་བཅོས་བྱེད་རྒྱུ་དང་འཛམ་གླིང་གི་གཞུང་འཛིན་ལམ་ལུགས་ཡར་རྒྱས་གཏོང་རྒྱུར་གྲུང་པོའི་སྒོ་ནས་ཞུགས་རྒྱུ་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་གཙོ་བོ་བྱས་པའི་རྒྱལ་སྤྱིའི་ལམ་ལུགས་བརྩི་སྲུང་བརྟན་པོ་བྱེད་རྒྱུ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་མ་འོངས་པར་བལྟས་པའི་སྐབས་ལ་འཛམ་གླིང་གི་དཀའ་ངལ་མང་པོ་སེལ་རྒྱུར། ཚོགས་མི་རྒྱལ་ཁབ་193་ཚང་མའི་གཅིག་སྒྲིལ་དང་ཆབ་སྲིད་ཀྱི་འདུན་པ་དགོས་མཁོ་ཆགས་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།